ལྷན་རྒྱས་སྐུ་ཁམས་བཟང་། ང་ཚེ་རིང་དབང་མོ་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་བྱས་ཡོད་པའི་Voice of America ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ཐད་གཏོང་གི་ལས་རིམ་ལ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་འཚམས་འདྲི་ཞུ། ཡོ་རོབ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་2025ལོ་ཡི་བོད་ཀྱི་ཉིན་མོ་སྲུང་བརྩི་ཞུ་བཞིན་པ་དང་། ཁ་སང་ནེ་དར་ལན་ཌི་རྒྱལ་ཁབ་ཀྱི་ཧེ་གི་གྲོང་ཁྱེར་ནང་དུ་མི་མང་3000ཙམ་གྱིས་འདུ་འཛོམས་ཀྱིས་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་66པ་དེ་སྲུང་བརྩི་ཞུས་པ་རེད། སྐབས་དེར་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་རི་ཆར་གྷེ་རི་ལགས་མཉམ་ཞུགས་ཀྱིས་གཏམ་བཤད་གནང་ཡོད་པ་མ་ཟད། དེ་རིང་བོད་ཀྱི་ཉིན་མོའི་བགྲོ་གླེང་ཚོགས་འདུའི་ཐོག་ལ་རི་ཆར་གྷེ་རི་ལགས་གཙོས་པའི་གནད་ཡོད་མི་སྣ་མང་པོ་ལྷན་འཛོམས་ཀྱིས། དེང་སང་འཛམ་གླིང་གི་ཁོར་ཡུག་ལ་འགྱུར་ལྡོག་ཆེན་པོ་འགྲོ་བཞིན་པའི་སྐབས་འདིར། བོད་ཀྱི་མ་འོངས་པ་དང་བོད་དོན་སྐོར་ལ་འགན་འཁུར་བྱེད་ཕྱོགས་སོགས་ཀྱི་སྐོར་ནས་གྲོས་བསྡུར་གནང་བཞིན་པ་རེད། དེ་རིང་ང་ཚོའི་ཀུན་གླེང་ལས་རིམ་ནང་དུ་2025ལོ་ཡི་བོད་ཀྱི་ཉིན་མོ་དང་། ཁ་སང་ནེ་དར་ལན་ཌི་ནང་དུ་གསུམ་བཅུའི་དུས་དྲན་གཞི་རྒྱ་ཆེན་པོ་ཞིག་སྤེལ་ཡོད་པ་སོགས་ཀྱི་སྐོར་ནས་བགྲོ་གླེང་ཁག་ཅིག་ཞུ་གི་ཡིན། བརྗོད་གཞི་དེའི་ཐོག་ལ་བཀའ་མོལ་གནང་མཁན་ཡོ་རོབ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་བཀྲས་མཐོང་བསྟན་འཛིན་དབང་པོ་ལགས་ད་ལྟ་སི་ཀའིབ་དྲ་ལམ་བརྒྱུད་ནས་མཉམ་ཞུགས་གནང་གི་ཡོད། བཀྲས་མཐོང་དབང་པོ་ལགས། ད་ཐོག་མར་ཁྱེད་རང་ལ་འཚམས་འདྲི་ཞུ་ཡ་དང་ཆབས་ཅིག་ཨ་ནི་ད་ད་ལོ་ཡོ་རོབ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ད་ཟླ་བ་འདིའི་ཚེས་7ནས་ད་དེ་རིང་ཚེས་11བར་དུ་ད་ཉི་མ་འགའ་ཤས་ཀྱི་རིང་ལ་ད་2025ལོ་བོད་ཀྱི་ཉིན་མོ་ཞེས་པའི་དེ་འདྲ་ལས་འགུལ་ཞིག་གོ་སྒྲིག་གནང་འདུག་ད་དེ་གཅིག་གོ་སྒྲིག་གནང་ཡ་གི་རྒྱུ་མཚན་དེ་ག་རེ་ཡིན་ན། ཨ་ནི་བོད་ཀྱི་ཉིན་མོ་དེ་ལ་གཙོ་བོ་ཁྱེད་རང་ཚོ་གཙོ་བོ་ག་རེ་ག་རེ་གནང་ཡོད་རེད། ཅེས་གོ་སྐབས་གནང་སྟེ་ཐུགས་རྗེ་གནང་ཞུ་ཡ་གཅིག་དང་། དེའི་ང་ཚོའི་ལས་ཀ་རིམ་པ་གཉིས་ཡོད། གཅིག་ནི་གསུམ་བཅུའི་དུས་དྲན་དེ་རེད། གསུམ་བཅུའི་དུས་དྲན་དེ་ཨ་ནི་དེའི་དོན་གཅོད་ཚང་མ་ཡུ་རོབ་གཞུང་ནས་ཨ་ནི་དེའི་སྤྱི་འཐུས་རྣམ་པ་ཡོད། ཁོང་ཚོའི་དབུ་བཞུགས་འོག་ལ་དེར་ཡུ་རོབ་ཡོད་པའི་བོད་རིགས་ཚོགས་པ་ཚོས་ཡར་སྐོང་གནང་སྟེ་ཨ་ནི་གསུམ་བཅུའི་དུས་དྲན་གྱི་ལས་དོན་ཆགས་བསྡད་ཡོད་རེད། ཨ་ནི་དེ་ང་ཚོ་གང་ཐུབ་ཐུབ་ཅིག་རྒྱབ་སྐྱོར་ཞུ་གཅིག་བྱས། ཨ་ནི་དེ་ནས་བོད་ཀྱི་ཉིན་མོ་ཟེར་ཡ་གི་ཨ་ནི་ཉི་མ་བཞི། ཉི་མ་གསུམ་རིང་ག་ད་ཉིན་ལྟར་ཚེས་པ་7ནས་ད་ལྟ་བར་དུ་ད་དེ་ང་ཚོ་བོད་ཀྱི་ངོ་སྤྲོད་ཀྱི་ཨ་ནི་ལས་རིམ་པར་བསྒྲིགས་ཡོད། ཨ་ནི་འདི་གཙོ་བོ་བྱེད་དགོས་པའི་རྒྱུ་མཚན་འདི་ཨ་ནི་རྩ་བའི་མགོ་སྐོར་ཙམ་མ་ཡིན་པར་བོད་སྐད་ལ་བཤད་རྒྱུ་ཡ་འདི་གལ་ཆེན་པོ་རེད། དེ་ལ་ཡོད་པའི་ཕྱི་རྒྱལ་མི་ད་ཡོད་པ། ང་བའི་གྲོགས་པོ་བོད་མི་རང་ལ་བའི་གནས་ཚུལ་ངོ་སྤྲོད་བྱས་ཏེ་འདུག་དེ་ཡིན་དུས་དེ། ལགས་སེ། ད་ཁྱེད་རང་ཚོས་བོད་ཀྱི་ཉིན་མོ་སྲུང་བརྩི་གནང་བའི་ད་ཉིན་མཐའ་མ་དེ་ད་དེ་རིང་ལ་འཁེལ་གྱི་འདུག་ད་དེ་རིང་ང་ཚོས་བཅར་འདྲི་གི་ཚར་དུས་ལ་ད་ཁྱེད་རང་ཚོ་གི་བགྲོ་གླེང་ཚོགས་འདུ་ཞིག་གོ་སྒྲིག་གནང་འདུག་ད་ཚོགས་འདུ་དེ་ལ་ཡང་ཅིག་གནད་ཡོད་མི་སྣ་སུ་སུ་ཕེབས་ཀྱི་ཡོད་ན། ཅིག་བརྗོད་གཞི་གཙོ་བོ་ག་རེ་ག་རེ་བཀོད་ནས་གྲོས་བསྡུར་གནང་འཆར་ཡོད་རེད། ལགས་སོ། དེ་རིང་གནད་ཡོད་མི་སྣ་གཙོ་བོ་དེ་ད་ལྟ་ཕྱི་རྒྱལ་དོན་ལས་འགུལ་ཁང་གི་ཨ་ནི་གཙོ་འཛིན་ཁོ་རང་དེ་ཡོད། དེ་ཐོག་ཁོ་རང་དེ་ཕེབས་པའི་ཐོག་ནས་ད་རེས་ནེ་དར་ལན་སི་ནང་རྩ་བའི་མི་མང་པོ་ཅིག་ད་གང་ཅི་དོ་སྣང་བྱེད་འདུག་ད་ལྟ་དེ་གྲོས་ཚོགས་འཐུས་མི་དེ་དེ་ཞུས་སོང་། དེ་བཞིན་ང་རང་དེ་ཡོད་ན་ཚོ་ཨ་མས་ད་དགའ་པོའི་ངང་ནས་ད་ཅིག་དེ་ཨ་ནི་དགའ་ཚོར་ཆེན་པོའི་ངང་ནས་ཨ་ནི་དེ་རིང་གི་ཨ་ནི་ལས་རིམ་ཞུ་གནང་སོང་། དེ་འདྲའི་ཐོག་དེར་དགོང་དག་ཁོ་རང་ཕེབས་ནས་ཨ་ནི་ཞིབ་ཕྲ་ཨ་ནི་ཅིག་ལས་འགུལ་ཁང་གི་ཚབ་ནས་ད་ང་རང་བའི་དུས་ཐོག་ད་འདི་གསུང་ཡ་གཅིག་དང་། མ་འོངས་པ་ང་ཚོ་ཡག་པོ་ཡག་འདི་ངོ་སྤྲོད་ཞུ་ན་ཡང་འདི་གཙོ་བོ་ཁོ་རང་གཅིག་བྱས། དེ་ནས་དེའི་རྗེས་ལ་ད་ལྟ་དྲི་བ་དྲིས་ལན་གནང་མཁན་འདི་ཨ་ཀེ་པའོ་ཟེར་ཏེ་ནེ་དར་ལན་སི་ནང་ཅིག་ད་མི་ཚང་མས་ཁས་ལེན་ཡོད་པའི་ཨ་ནི་ཅིག་གནང་མཁན་རེད། ནང་ཐོག་མཁས་པ་ཞིག་རེད། ཁོ་རང་དང་བསྟན་ཆོས་ལགས་བསྟན་ཆོས་ལགས་འདི་ཨ་ནི་དེ་བཞིན་ང་ཚོ་གསུམ་ཨ་ནི་གནས་སྟངས་སྐོར་གྲོས་བསྡུར་སོགས་བྱས་ཡིན། ཨ་ནི་དེའི་ང་ཚོ་སྐུ་མགྲོན་ནང་ལོགས་ལ་ད་དེ་རྒྱབ་སྐྱོར་བ་ཞུ་ནི་མང་པོ་ཅིག་སྐད་ལ། ལགས་སེ། ད་དབང་པོ་ལགས་དེ་ལ་དྲ་རྒྱ་ཡག་པོ་ཡོད་ས་མ་རེད། ང་དེ་ཡག་པོ་ཅིག་གོ་གི་མི་འདུག་ཨ་ནི་ད་ལྟ་བར་མཚམས་ཏོག་ཙམ་བཞག་ནས་ཨ་ནི་ད་ལྟ་གཞུག་གུ་མུ་མཐུད་ནས་བགྲོ་གླེང་ཞུ་གི་ཡིན། ཨ་རིའི་རླུང་འཕྲིན་ཁང་གི་ཡུ་ཊུབ་འཕྲིན་ལམ་མངགས་ལེན་སབ་སི་ཀ་རེབ་གནང་རོགས་ཞུ་གི་ཡིན། ཨ་རིའི་རླུང་འཕྲིན་ཁང་གི་བརྙན་འཕྲིན་གསར་འགྱུར་དང་བགྲོ་གླེང་། དྲ་སྣང་གི་བོད་ལ་སོགས་པའི་ཀུན་གླེང་ལེ་ཚན་རྣམས་དུས་ཐོག་ལ་འཕྲིན་ལམ་འདིར་བཀོད་བཞིན་ཡོད། དེ་བཞིན་བསྐྱར་ཞིབ་ལ་སོགས་པའི་པོཌ་ཀ་སི་ཊི་གི་ལས་རིམ་ཁག་ཡང་འཕྲིན་ལམ་འདི་རུ་གཟིགས་ཐུབ་ཀྱི་ཡོད། མངགས་ལེན་བྱེད་རྒྱུ་ནི་ལས་སླ་པོ་ཡིན། ཨ་རིའི་རླུང་འཕྲིན་ཁང་གི་ཡུ་ཊུབ་འཕྲིན་ལམ་དྲ་ཚིགས་ཁ་ཕྱེ་སྟེ་དབྱིན་ཡིག་ཏུ་སབ་སི་ཀ་རའིབ་ཞེས་བྲིས་ཡོད་པ་ཡི་གེ་དེའི་སྟེང་ལ་མནན་པ་ཡིན་ན་ངག་ལེན་བྱེད་ཐུབ་ཀྱི་ཡོད། དེ་ནས་དྲིལ་བུའི་བརྡ་ཞིག་ཡོད་པ་དེའི་སྟེང་མནན་པ་ཡིན་ན་ཨ་རིའི་རླུང་འཕྲིན་ཁང་གི་བརྙན་གསར་པ་ཁ་སྣོན་བྱས་མ་ཐག་ཏུ་ཁྱེད་རང་གི་ལག་ཐོགས་ཁ་པར་རམ་ལྟད་མོ་ལྟ་བྱེད་ཀྱི་འཕྲུལ་ཆས་ནང་དྲིལ་བརྡ་ཞིག་འབྱོར་ནས་ཁྱེད་ལ་བརྡ་འབྱོར་གྱི་རེད། ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་དང་ཀུན་གླེང་། དྲ་སྣང་གི་བོད། ཆབ་སྲིད་བཙོན་པ་ངོ་སྤྲོད། ཁ་བའི་མི་སྣ། དཔེ་ཀློག་བུད་མེད་ལེ་ཚན་ལ་སོགས་པའི་བཅར་འདྲི་དང་པོཌ་ཁ་སི་སོགས་ལྟད་མོ་ཡོངས་རྫོགས་ཁྱེད་ཀྱིས་དགའ་རྟགས་ཐོག་ནས་གདེང་འཇོག་བྱེད་ཐུབ་ཀྱི་ཡོད་ལ། བསམ་ཚུལ་བཀོད་ཐུབ། གུས་བཀུར་ཡང་བྱ་རྒྱུ་ཡོད། འདི་ག་ཨ་རིའི་རླུང་འཕྲིན་ཁང་གི་གཟིགས་མོ་བ་ཡོངས་ཀྱི་འདོད་མོས་སྐོང་ཐབས་བྱེད་ཀྱི་ཡོད། བོད་དང་འཛམ་བུ་གླིང་གི་གསར་འགྱུར་གལ་ཆེན་ཁག་ང་ཚོས་རྒྱས་བཤད་ཞུ་བཞིན་ཡོད་ལ། གནད་དོན་སྣ་མང་གི་ཐད་ལ་བགྲོ་གླེང་བྱས་ནས་ཚང་མའི་སྤྱན་སྔར་འབུལ་གྱི་ཡོད། ཨ་རིའི་རླུང་འཕྲིན་ཁང་གི་ཡུ་ཊུབ་འཕྲིན་ལམ་དེ་ངག་ལེན་སབ་སི་ཀ་རའིབ་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། ལགས་སེ་དབང་པོ་ལགས། ད་ཁ་སང་བོད་མིའི་སྒེར་དབང་ད་བོད་མིའི་རང་དབང་སྒེར་ལངས་གསུམ་བཅུ་དུས་དྲན་ཐེངས་66པ་དེ་ད་ཡོ་རོབ་བོད་དང་མཉམ་དུ་ཡོད་ཅེས་པའི་ད་འབོད་ཚིག་དང་སྦྲགས་ནས་ནེ་དར་ལན་ཌི་གི་ཧེག་གྲོང་ཁྱེར་ནང་ལ་ད་མི་3000ལྷག་ཙམ་ཅིག་འཛོམས་ནས་དེ་འདྲ་ལས་འགུལ་གཞི་རྒྱ་ཆེན་པོ་ཞིག་སྤེལ་འདུག་ད་ད་ལོ་གི་དུས་དྲན་དེ་གྲོང་ཁྱེར་ཧེག་ལ་འཚོགས་དགོས་ཡ་དེ་རྒྱུ་མཚན་ག་རེ་ཡིན་ན། ད་ལྟ་ཡོ་རོབ་ནང་ལོགས་ལ་བོད་རིགས་ཚོགས་པ་དང་ཞེ་ད་སྔ་མོ་ནས་ཁོ་རང་ལམ་སྲོལ་སོགས་ཆགས་ཏེ་ལོ་གཉིས་གཉིས་ནས་ཨ་ནི་ཡོ་རོབ་ཀྱི་རྒྱལ་ས་གཅིག་ནང་ལ་ཨ་ནི་ད་ལྟ་གསུམ་བཅུའི་དུས་དྲན་གྱི་ད་ལྟ་ངོ་རྒོལ་དེ་གྲ་སྒྲིག་གནང་གི་ཡོད་རེད། ལོ་གཉིས་སྔོན་ལ་ད་ལྟ་རོམ་ལ་གནང་བ་རེད། ད་ལོ་ད་ནི་ནེ་དར་ལན་སི་གནང་ཡ་བྱས། དེའི་རྗེས་རྗེས་མ་ད་ལོ་གཉིས་ནང་ལ་ཨ་ནི་ད་ལྟ་བྷར་ལིན་ལ་གནང་ཡ་རེད། དེ་འདྲ་ཡིན་དུས་ད་རེས་དེ་ཧེག་ལ་གནང་ཐུབ་ན་ཡག་པོ་འདུག་ཧེག་ཨ་ནི་གྲོང་ཁྱེར་དེ་ཞི་བདེ་དང་ཨ་ནི་དྲང་བདེན་གྱི་གྲོང་ཁྱེར་ཡིན་ཟེར་བྱས་ཁོ་རང་ཚོས་ཟེར་གྱི་ཡོད་རེད། འདི་ཡིན་དུས་ང་རང་ཚོ་བོད་པའི་གནས་ཚུལ་དེ་ལ་དགོངས་པ་བཞེས་ན་འདི་མ་རེད་པ་ཅེས་མི་འདུག་དེ་འདྲའི་ཐོག་ད་རེས་དེ་ཧེག་ལ་གནང་དགོས་ཡ་རྒྱུ་མཚན་དེ་ཐག་ཆགས་ཏེ། ལགས་སེ། ད་ཁ་སང་གསུམ་བཅུ་དུས་དྲན་གྱི་མཛད་སྒོའི་ཐོག་ལ་ད་ང་རང་ཚོས་ལོ་མང་པོ་རིང་ལ་བོད་དོན་རྒྱབ་སྐྱོར་གནང་མཁན་ད་རི་ཆར་གྷེ་རི་ལགས་དང་ཨ་ནི་ཨ་ནིས་ཁ་ཐར་ལ་སོགས་པ་ད་གནད་ཡོད་མི་སྣ་མང་པོ་ཅིག་ཕེབས་འདུག་ཨ་ནི་རི་ཆར་གྷེ་རི་ལགས་ཀྱིས་དེ་གི་དུས་དྲན་ཐོག་ལ་ད་གཏམ་བཤད་གནང་ཡོད་པའི་དུམ་བུ་ཞིག་ཐོག་མ་དེ་སྤྱན་འབུལ་ཞུ་གི་ཡིན། I always remind myself, and I want to remind us all here, there have been other cultures that have gone through horrible, horrible things. The Tibetan community is different because there's a vision of possibility, a vision that includes everyone. Even the bad guys are included in the vision of possibility where we can live together and take care of each other. And there's enough money, and there's enough food, and there's enough shelter, and enough care, enough education for everyone. And we're not defined by our pain and by our suffering. We're defined by our ability to love, to care, to forgive, to embrace each other and take care of each other. And that's what's important about this movement. It's different from other ones. ལགས་སེ་དབང་པོ་ལགས། ད་གོང་དུ་རི་ཆར་གྷེ་རི་ལགས་ཀྱི་གཏམ་བཤད་དེ་ཡིན་ན་ད་དུས་ཡུན་སྐར་མ་12ཙམ་ཅིག་འདུག་ཨ་ནི་ད་ལྟ་དུས་ཚོད་ཀྱི་རྐྱེན་པས་ད་ཆ་ཚང་ཅིག་གཏོང་ཐུབ་ཀྱི་མི་འདུག་ད་ཁོང་གིས་ཁ་སང་གི་གཏམ་བཤད་ནང་ལ་ཅིག་གནད་འགག་ཆེ་ཤོས་འདྲ་པོ་ཅིག་ག་རེ་གསུངས་གནང་སོང་། ནི་ངའི་གནད་འགག་ཆེ་དེ་ད་ལྟ་ཁྱེད་རང་ཚོ་བསྟན་གནང་ཡ་དེ་རེད། འདི་ནང་ལ་བོད་པ་ཚོའི་ཁྱད་ཆོས་དེ་ངོ་སྤྲོད་ཞིག་གནང་སོང་། ཞི་བདེ་ལ་གནས་ཏེ་འཛམ་བུ་གླིང་ཕན་པའི་ལག་ཆ་ཆེ་ཞིག་རེད་ཟེར་འདི་ཤུགས་ཆེན་པོ། དེ་ནས་གཉིས་པ་ཅིག་རྒྱལ་བ་རིན་པོ་ཆེ་ད་ལྟ་སྐུ་གཟུགས་ཡག་པོ་ཡོད་པའི་གནས་སྟངས་འགྲེལ་བརྗོད་ཞིག་གནང་སོང་། ཨ་ནི་མཐའ་མའི་དེ་ལ་ཨ་ནི་ད་ད་ལོ་རྒྱལ་བ་དགུ་བཅུ་ཕེབས་ཡོད་དུས་ཨ་ནི་ལ་ཨ་ནི་དེ་ནས་ད་རེས་ལོ་90ནོ་ད་ལྟ་རྒྱལ་བ་རིན་པོ་ཆེ་ད་ལོ་ལོ་90ཕེབས་ཀྱི་ཡོད་དུས་ལོ་90ཕེབས་ཀྱི་ཡོད་དུས་ཨ་ནི་ད་རེས་དེ་རྒྱལ་སྤྱི་བོད་དོན་ལས་འགུལ་ཁང་ཙམ་མ་རེད། ད་འཛམ་གླིང་ནང་ལ་བོད་པ་ག་པར་ཡོད་པའི་ད་དེའི་ཐོག་ལ་ལས་འགུལ་ཅིག་ཚོགས་གནང་གི་ཡོད་རེད། དེ་ནང་བཞིན་ང་རང་ཚོའི་བཀའ་ཤག་ཐོག་ནས་གསལ་བསྒྲགས་ཅིག་གནང་། ཨ་ནི་དེའི་ཐོག་ལ་ང་ཚོས་ཨ་ནི་གཞི་ག་ཚོད་རེད། རྒྱལ་སྤྱིའི་གི་ཨ་ནི་སྙིང་རྗེའི་ཉིན་མོ་ཟེར་ནས་སྙིང་རྗེ་གི་ལོ་གསར་ཅིག་ང་ཚོས་གྲ་སྒྲིག་བྱེད་དགོས་ཀྱི་རེད། ཨ་ནི་འདི་དང་མཚུངས་པའི་ཨ་ནི་ལས་དོན་ཅིག་ངོ་སྤྲོད་གནང་སོང་ལགས། ལགས་སེ། ད་ཁ་སང་གསུམ་བཅུ་དུས་དྲན་ལ་ད་འཛམ་གླིང་ས་ཕྱོགས་གང་ས་ལ་ཡོད་པའི་བོད་པ་མང་པོ་ཅིག་གིས་ད་དུས་དྲན་སྲུང་བརྩི་ཞུས་ཡོད་རེད། ད་དེ་དང་མཉམ་དུ་ད་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་མའོ་ནིང་གིས་ད་ང་རང་ཚོ་བོད་སྐོར་ལ་དེ་འདྲ་གསར་འགོད་པ་ཚོ་གི་དྲི་བ་དྲི་དུས་ཁོ་རང་གིས་ལན་འདེབས་དེ་འདྲ་ཅིག་བྱས་འདུག་ད་དེ་སྐོར་གཤམ་ལ་དེ་གཟིགས་འབུལ་ཞུ་གི་ཡིན་ཐོག་མ། 14世达赖并不是一个单纯的宗教人士，而是一个披着宗教外衣从事反华分裂活动的政治流亡者。在西藏问题上，中方的立场是一贯的、明确的。达赖说什么、做什么，改变不了西藏繁荣发展的客观事实。我们希望有关方面不要给这种分裂中国的言论提供平台。 གོང་དུ་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་མའོ་ནིང་གིས་ད་ག་རེ་བཤད་ཀྱི་འདུག་ཟེར་ན། ད་ཏཱ་ལའི་སྐུ་ཕྲེང་14པ་དེ་ད་རྒྱ་ནག་ལ་ངོ་རྒོལ་དང་ཨ་ནི་རྒྱལ་ཁབ་ཁ་བྲལ་གཏོང་མཁན་གྱི་ཆབ་སྲིད་སྐྱབས་བཅོལ་བ་ཞིག་རེད། ཨ་ནི་ཏཱ་ལའི་གིས་ག་རེ་བཤད་པ་དང་ག་རེ་བྱས་པ་དེ་ད་དེང་སང་ད་བོད་ཡར་རྒྱས་ཕྱིན་ཟིན་པ་གི་དོན་དངོས་དེ་ལ་བསྒྱུར་བཅོས་བཏང་ཐུབ་ཀྱི་མ་རེད། ཨ་ནི་དེ་ཡིན་ཙང་ད་ལྟ་འཛམ་གླིང་ཐོག་ལ་ད་འབྲེལ་ཡོད་དེ་ཚོས་ཀྱི་ཁ་བྲལ་རིང་ལུགས་པ་དེ་ཚོ་ལ་ད་སྡིངས་ཆ་དང་མཐུན་སྦྱོར་རོགས་རམ་དེ་ཚོ་གང་ཡང་མ་སྤྲོད་རྒྱུ་གི་རེ་བ་ཡོད་ཟེར་དེ་འདྲ་ཅིག་བཤད་ཀྱི་འདུག་ཨ་ནི་དབང་པོ་ལགས་ཀྱིས་ཅིག་རྒྱ་ནག་གི་བཤད་ཚུལ་དེ་ལ་ཅིག་ཁྱེད་རང་གི་དགོངས་ཚུལ་ག་འདྲ་འདྲ་ཅིག་འཛིན་གྱི་ཡོད་ན། ད་རེས་ཁ་སང་དེ་འདྲ་དེ་ད་ཉི་མ་གཉིས་རིང་ག་ང་ཚོ་ལས་དོན་གཞན་པ་ཡང་བྱུང་བ། དཔེར་ན་ཁ་སང་ང་ཚོ་གྲོས་ཚོགས་མི་འདི་འདྲ་ཐུག་ག་ཕྱིན་པས། དེ་རིང་ང་ཚོ་ཕྱི་སྲིད་ལས་ཁུངས་སྐད་བཤད་ག་ཕྱིན་པས། དེའི་སྐབས་དེ་ང་ཚོ་རྒྱ་ནག་སྐོར་སྐད་ཆ་བྱུང་། དེ་ནི་ཞིག་རྒྱལ་བ་རིན་པོ་ཆེ་ད་ལྟའི་གི་ད་བོད་ཐོག་ལ་ག་རེ་མང་པོ་ཞིག་ཡོད་དེ་ཚོ་ལ་ང་ཚོ་འགྲེལ་བརྗོད་བྱས་བྱུང་། ཁོ་རང་ཚོས་ཀྱི་ཚུར་བཤད་པ་དེ་ཅིག་ཉན་པས་ན། ད་ད་ལྟའི་རྒྱ་མིའི་ད་ལྟ་མགྲིན་ཚབ་པ་ཁོ་རང་གསུངས་པ་ད་གང་བྱས་ད་མི་ཕི་ནས་བཤད་ག་བྱེད་ཀྱི་ཡོད་རེད་མ་གཏོགས་དེ་ལ་ཡིད་ཆེས་དང་ཁས་ལེན་ཡོད་མཁན་སུའང་མི་འདུག་རྒྱལ་བ་རིན་པོ་ཆེ་མུ་མཐུད་ནས་ད་ཤར་ཨེ་ཤི་ཡ་ནང་ལོགས་ལ་ག་ཚད་ཅིག་ད་དབུས་ཨེ་ཤི་ཡ་ནང་ལོགས་ག་ཚད་ག་ཞུ་རེད་ད་གནད་འགག་ཞུ་རེད་ད་ཕན་ཐོགས་ཡོད་པ་ཅིག་ཚང་མས་དཔེ་ངོས་ལེན་བྱེད་ཀྱི་ཡོད་རེད། ཨ་ནི་ཁོ་རང་ཚོའི་ཐོག་ནས་ཚང་མས་ཀྱི་ངོས་ལེན་བྱས་ཏེ་བོད་པ་ཙམ་མ་ཡིན་པ་དེའི་རྒྱལ་རྒྱུད་ཀྱི་ས་ཆ་ཚང་མའི་ནང་ལོགས་ལ་བོད་པའི་གནས་སྟངས་ཡག་པོ་ཞིག་དང་བརྟན་པོ་ཆགས་པ་དང་རྒྱལ་བ་རིན་པོ་ཆེ་ཡིན་པའི་ནས་མ་འོངས་པ་ད་ཅིག་བོད་ལ་ཕར་ཕེབས་ཡ་མ་འོངས་པ་ད་བར་ང་ཚོ་ག་རེ་བྱེད་དགོས་འདུག་ནས་ད་འདི་ཡག་པོ་བྱུང་བས་ན་རྒྱལ་བ་རིན་པོ་ཆེ་དགོངས་པ་ཅིག་སྒྲུབ་ཐུབ་ན་དེའི་ས་ཁུལ་ནང་ལོགས་ལ་ཨེ་ནས་ད་གང་ཅི་ཞི་བདེ་ཡོང་ཡ་ད་ཕན་ཐོགས་ཡོད་པ་ཞིག་ཚང་མས་ངོས་ལེན་བྱེད་ཀྱི་ཡོད། འདི་འདྲའི་འདུག་ག་ད་ལྟ་ནས་མགྲིན་ཚབ་པ་ཁོ་རང་ག་རེ་གསུངས་པས་ནས་འདི་འདུག་པ། དེ་མི་གཅིག་གཉིས་ཡིད་ཆེས་བྱེད་མཁན་ཡོད་ན་མ་གཏོགས་གཞན་པ་མང་ཆེ་གི་རྩ་བ་ཉིད་ནས་དེ་ཁས་ལེན་མེད་པ་ཞིག་རེད་ཞེས་ཞུ་ཡ་ཡིན། ལགས་སེ། ད་གོང་དུ་དབང་པོ་ལགས་ཀྱིས་གསུངས་པ་ནང་བཞིན་ད་དེང་སང་འཛམ་བུ་གླིང་ཁྱོན་ཡོངས་ལ་ད་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཟེར་ན་རེད། ད་ཁོར་ཡུག་དང་དེ་ག་ནང་བཞིན་ད་དམག་འཁྲུག་མང་པོ་བྱུང་གི་རེད། ད་ཞི་བདེ་གི་གནད་དོན་དེ་ཚོ་དཔེ་གལ་ཆེན་པོ་ཆགས་རེད། དེ་ཚོའི་ནང་ལོགས་ལ་ང་རང་ཚོ་བོད་པ་ཚོ་གིས་ཅིག་ཆ་ཤས་ལེན་ཡ་ཟེར་ན་རེད། ཡང་ན་ད་ལྟ་བར་དུ་ཅིག་ལེགས་སྐྱེས་ག་རེ་ཕུལ་ཡོད་རེད་དགོངས་ཀྱི་འདུག་ད་ལྟ་གནད་འགག་གཅིག་དེ་མེད་འགྲོ། ད་ལྟ་རྒྱལ་བ་རིན་པོ་ཆེ་གི་ད་ལྟ་རེད། དེ་བཞིན་ང་ཚོ་བོད་པ་ཚོའི་རེད། མ་འོངས་པ་བོད་དེ་ག་འདྲས་ཅིག་ལ་ད་ཕར་བསྒྱུར་ཡག་གི་ཐབས་ཤེས་ག་རེ་ཡོད་རེད་ཟེར་བྱས་ང་ཚོས་བསམ་བློ་བཏང་ཡོད་རེད། དེ་འདྲའི་ཐོག་ང་ཚོའི་གི་འཆར་གཞི་དེ་ད་བོད་ཀྱི་འཆར་གཞི་དེ་ཨ་ནི་ཕུགས་ལ་བོད་ཙམ་མ་ཡིན་པ་ཁྱིམ་མཚེས་རྒྱལ་ཁབ་ག་འདྲས་ཅིག་ལ་ཡིན་པ་ནི་ཕན་ཐོགས་ཡོད་པའི་གནས་སྟངས་ཤིག་བསམ་བློ་བཏང་དགོས་རེད། དེ་འདྲས་ཀྱི་བསམ་བློ་དེ་ཕལ་ཆེར་རྒྱ་ནག་ནང་ལ་བསམ་བློ་བཏང་མཁན་སུ་གང་ཡོད་མ་རེད། ས་ཆ་དེ་དབང་བསྒྱུར་ཡ་དང་ཁྱིམ་མཚེས་རྒྱལ་ཁབ་ནང་ལོགས་ལ་ཅིག་ཞེད་སྣང་རེ་ཅིག་བསྐུལ་བསྡད་ཡ་ཅིག་བསམ་བློ་མ་གཏོགས་ཡོད་མ་རེད། དེ་འདྲས་འདུག་ག་ང་ཚོས་ཀྱི་ད་འཛམ་བུ་གླིང་ག་ས་ག་ལ་ཕན་གྱི་མེད་པ་ནས་ང་རང་ཚོའི་གི་རྒྱལ་རྒྱུད་ནང་ལོགས་ལ་ད་ཏན་ཏན་ཕན་པའི་གི་འཆར་གཞི་ཅིག་མར་བཏོན་ཐུབ་དགོས་རེད། འཆར་གཞི་འདི་ཚོ་ཕུགས་དང་འབྲེལ་བ་ཡོད་དུས་ཕུགས་ཀྱི་འབྲེལ་བ་ག་རེ་བཤད་ཐུབ་པ་ཡིན་ནའི་ང་རང་ཚོས་ཅིག་བསམ་བློ་སྤུས་དག་ཅིག་ག་རེ་ཞུ་ད་དེ་གའི་ཞལ་འདེབས་མ་བཟོས་ནས་ཅིག་རྒྱབ་ཐུབ་པ་ཡིན་ན་དེ་རྒྱལ་ཁབ་དེ་ཚོའི་ནང་བསམ་བློ་བཏང་ཡས་ཆབ་སྲིད་ལ་ཕན་གྱི་ཡོད་རེད། གང་ཅིའི་ཐོག་ནས་ཕན་གྱི་ཡོད་རེད། ད་དེ་ང་ཚོ་ཕན་ཐོགས་ཆེན་པོ་ཅིག་འགྲོ་གི་ཡོད་རེད་བསམ་གྱི་འདུག་འདི་གཅིག་རེད་བསམ་གྱི་འདུག་གཉིས་པ་དེ་རྒྱལ་བ་རིན་པོ་ཆེ་ད་ལྟའི་དུས་ལ་ད་དཔེ་འཛམ་གླིང་ལ་གྲུབ་མཐའ་འཁྲུག་རྐྱེན་ཆེན་པོ་ཡོད་དུས་ཨེ་ནི་ཞི་བདེ་དགོས་ཀྱི་རེད། ང་རང་ཚོའི་མི་སུ་སུ་ཞིག་འགན་འཁྱེར་འདི་འདྲ་འདི་འདྲ་བྱས་འདུག་ག་མི་མང་པོ་ཅིག་འདིའི་ཐོག་ནས་བློ་སྐྱེད་བྱུང་གི་འདུག་འདི་འདྲའི་འདུག་ག་འདིའི་སྒང་ལ་ད་ང་ཚོས་ཀྱི་འདི་ག་ཞུ་རེད། ང་རང་ཚོས་མི་འབོར་ལ་དཔག་པ། རྒྱལ་ཁབ་ཀྱི་གནས་སྟངས་ལ་དཔག་པ། མི་རིགས་ཀྱི་གནས་སྟངས་ལ་དཔག་པ། ཧ་ལས་པའི་ད་ག་ཅེ་འཛམ་གླིང་འདིའི་ནང་ལ་ཨ་ནི་ཕན་ཐོགས་ཡོད་པའི་ཞབས་འདེགས་ཤིག་བསྒྲུབས་ཡོད་རེད་བསམ་གྱི་འདུག་ལགས་སེ། ད་དེང་སང་ད་ཨ་རིའི་ནང་ལོགས་ཀྱི་ད་ཆབ་སྲིད་ཀྱི་འགྱུར་ལྡོག་ཟེར་ན་རེད། དེ་ག་ནང་བཞིན་ད་ཡུ་རོབ་ནང་ལ་ད་ཡུ་ཁུ་རེན་གྱི་དམག་འཁྲུག་རེད། ཨ་ནི་དཀྱིལ་ཤར་དམག་འཁྲུག་ལ་སོགས་པ་ད་ཅིག་དམག་འཁྲུག་དང་ཨ་ནི་ཆབ་སྲིད་ཀྱི་འགྱུར་ལྡོག་ཞེ་པོ་ཅིག་ཡོང་གི་རེད། དེ་ཡིན་དུས་ད་ང་རང་ཚོ་བོད་པ་གི་བོད་དོན་དེ་ཡང་ད་ཅིག་འགྲོ་བ་མིའི་ཐོབ་ཐང་དང་ཨ་ནི་ཆོས་དད་རང་དབང་ཙམ་མ་ཚད་པ་ད་ང་རང་ཚོ་ད་ཡུ་ཁུ་རེན་ནང་བཞིན་རྒྱལ་ཁབ་ཅིག་གིས་རྒྱལ་ཁབ་ཅིག་ལ་བཙན་བཟུང་བྱས་ནས་དེང་སང་ད་རྒྱ་ནག་དམར་ཤོག་གཞུང་གིས་བོད་མི་རིགས་ཟེར་ཡ་དེ་རྩ་མེད་གཏོང་བཞིན་པའི་ཛ་དྲག་གི་གནས་སྟངས་ཅིག་དེ་འདྲ་ཅིག་ཆགས་བསྡད་ཡོད་ར། ད་དེའི་གནས་སྟངས་དེ་ཅིག་འཛམ་བུ་གླིང་གི་དབུ་ཁྲིད་ཚོ་ལ་བརྡ་ལན་གསལ་པོ་ཅིག་ག་འདྲ་བྱས་ནས་སྤྲད་དགོས་རེད་དགོངས་ཀྱི་འདུག་ ད་འདི་གལ་ཆེ་ཤོས་གཅིག་འདི་མེད་འགྲོ། ད་ལྟ་ང་ཚོའི་བོད་པའི་གི་ད་ག་ཞུ་རེད། རང་དབང་འཐབ་རྩོད་དེ་གཅིག་མི་གཅིག་ལ་ཁ་གཏད་བྱས། རྒྱལ་ཁབ་གཅིག་ལ་ཁ་གཏད་བྱས། མི་རིགས་གཅིག་ལ་ཁ་གཏད་བྱས་ཡ་ད་གཅིག་ཕ་གི་རྩོད་ལེན་གྱི་སྐད་ཆ་ཞུ་བ་ཕར་ཕ་གི་ཕར་རྩོད་རྒྱག་ག་ཕྱིན་པ་ཙམ་མ་རེད་བསམ་གྱི་འདུག་ང་ཚོ་དམིགས་ཡུལ་ཅིག་ཡོད། དམིགས་ཡུལ་དེ་ག་རེ་ཟེར་ན་ང་རང་ཚོ་བོད་པའི་ནང་ལོགས་ཡིན་ནའི་འཆམ་མཐུན་ཡོང་ཡ། རྒྱལ་ཁབ་གཞན་པ་རྣམས་དང་ཡིན་ནའི་འཆམ་མཐུན་ཡོང་ཡ། མི་ལ་ཕན་ཐོགས་ཡོང་ཡ་གི་རང་དབང་ཅིག་བསམ་པར་ག་ཞུ་རེད། དམིགས་ཡུལ་མེད་པའི་རང་དབང་དེ་འདྲ་མ་རེད། ཕུགས་ལ་ད་ག་རེ་དོན་དག་ང་ཚོ་རང་དབང་དེ་སྒྲུབ་དགོས་འདུག་ཟེར་ཏེ་འདི་ང་ཚོའི་བསམ་བློའི་ཐོག་ནས་ང་ཚོ་མང་པོ་ཅིག་ད་གང་བྱས་བསམ་བློ་བཏང་ཕྱོགས་འདི་ཡག་པོ་རེད་གསུངས་འདུག་ང་ཚོ་ད་ལྟ་བོད་པའི་དེའི་བསམ་བློ་བཏང་སྟངས་འགྲིག་ཡོད་རེད་གསུངས་འདུག་ད་དཔེ་བཞག་ན་རྒྱལ་ཁབ་འགའ་ཤས་ནང་དེང་སང་ཕྱིའི་མི་རིགས་ལ་སྡང་པོ་བྱེད་ཡ། རྒྱལ་ཁབ་གཞན་པ་རྣམས་དང་ཕན་ཚུན་འབྲེལ་བ་བཞག་གི་མེད་ཟེར་ཡ། མཐུན་ལམ་གྱི་ཨེ་ནི་བར་དུ་མཐུན་འབྲེལ་གྱི་ལས་ཀ་དང་མཚམས་བཞག་གི་ཟེར་དེ་ཚོ་དཔེ་གཡས་ཕྱོགས་ཀྱི་ལྟ་བ་དཔེ་ཕྱོགས་དཔེ་ཅི་དཔེ་ད་ལྷུང་བའི་ཨེ་ནི་སྐད་ཆ་ཆགས་ཡོད་ཆགས་འགྲོ་གི་རེད། ཁོ་ཚོས་ཅིག་མ་འོངས་པའི་གི་སྤྱི་ཚོགས་དེ་ག་འདྲས་ཅིག་དགོས་ཀྱི་འདུག་ཟེར་རྩ་བའི་ཁ་ལ་ད་རང་དབང་རང་དབང་རང་དབང་ཟེར་ཁ་བྱས་པ་མ་གཏོགས་དངོས་གནས་བཞིན་འབྲེལ་བ་བཅད་ཡ། མི་ཕན་ཚུན་འབྲེལ་བ་དེ་ཉུང་ང་བཏང་ཡ། ཅི་ཅིག་ཅིག་ཕར་ཚུར་ངོས་ལེན་བྱས་ཡ། ག་ཞུ་རེད། བརྩི་མཐོང་བྱས་ཡ། དེ་ཚོ་ཚང་མའི་གི་བསམ་བློ་དེ་བཞག་ནས་ད་གང་བྱས་ཅིག་སོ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 ་ཁེ་ཕན་ཅིག་གཅིག་པོ་ལ་བསམ་བཏང་ནས་སྐད་ཆ་བཤད་ཡོད་ར། དེ་ཚོ་ནོར་གི་ཡོད་ར་བསམ་གི་འདུག་དེ་ནང་བཞིན་ད་ཨ་མི་རི་ཀའི་ནང་ལ་སྐད་ཆ་དེ་ཤུགས་ཆེན་པོ་ཞིག་ཆགས་བསྡད། དེ་བཞིན་ཡུ་རོབ་རྒྱལ་ཁབ་གཞན་པ་ཅིག་ནང་མང་པོ་ཅིག་ནང་སྐད་ཆ་དེ་ཡོང་གི་ཡོད་རེད། དེ་འདྲའི་ཐོག་ང་རང་ཚོ་བོད་པའི་གི་ད་ང་ཚོའི་རང་དབང་ཐོག་ལ་ཅིག་བསམ་བཏང་དང་ཨ་ནི་ཕུགས་ལ་ཕན་པའི་སྐད་ཆ་དེ་ཚང་མ་བཤད་ཡ་དེ། གཏིང་ཟབ་པོ་ཡིན་པ། ཨ་ནི་མི་ལ་ཕན་ཐོགས་ཡོད་པ། ཨ་ནི་ད་ལྟའི་གི་ཨ་ནི་སྤྱི་ཚོགས་མང་པོ་ཅིག་ནང་རྙོག་དྲ་དེ་ཚོ་ལ་བརྡ་ལན་ཡག་པོ་ཅིག་ཆགས་ཀྱི་ཡོད་རེད་བསམ་འདུག་ལགས་སེ། ད་དེ་རིང་ཁ་སང་ཡང་གོང་དུ་དབང་པོ་ལགས་གསུངས་པ་ནང་བཞིན་ད་ཨ་རིའི་ནང་ལོགས་ལ་ད་ང་རང་ཚོ་བོད་སྐོར་ལ་ད་རོགས་དངུལ་མཚམས་བཅད་ཡ་གི་དེ་འདྲ་གནས་ཚུལ་དེ་འདྲ་གོ་ཡ་འདུག་དེ་ཡིན་དུས་ད་མི་མང་པོ་ཅིག་གི་བློ་འཚབ་སླེབས་ཀྱི་འདུག་དེ་ཡིན་དུས་ད་ཡིན་ནའི་ང་རང་ཚོ་གི་བོད་པའི་འཐབ་རྩོད་དེ་ད་ལྟ་བར་དུ་ལོ་66་ལ་དེ་འདྲ་བྱས་ནས་ད་མི་འཇབ་རྒྱུན་འཛིན་བྱས་ནས་ད་ལྟ་བར་དུ་བསྡད་ཡོད་རེད། ཨ་ནི་ཁ་སང་གསུམ་བཅུ་དུས་དྲན་ལ་ཡིན་ན། ཨ་ནི་ཅིག་འཛམ་གླིང་ས་ཕྱོགས་གང་ས་གི་བོད་པ་ཚང་མ་ཅིག་ཡར་ལངས་ནས་ཅིག་སྐད་འབོད་རྒྱག་དུས་ཡང་ང་རང་ཚོ་ཅིག་ཚ་ཚ་འུར་འུར་འདྲ་པོ་ཅིག་བོད་དོན་དེ་དག་གསོན་པོ་གནས་ཐུབ་ཡ་འདྲ་པོ་ཅིག་དེ་འདྲ་ཅིག་ཚོར་སྣང་ཅིག་སྤྲད་ཀྱི་འདུག་ད་དེ་ཡིན་དུས་ཅིག་ད་ལྟ་བར་དུ་བོད་དོན་དེ་མི་ལོ་66་རིང་ལ་དེ་འདྲ་མ་ཉམས་པ་ད་དུང་གནས་ཐུབ་ཡ་དེ་ཅིག་གཙོ་བོ་ག་རེ་ལ་ཐུག་ཡོད་རེད་དགོངས་ཀྱི་འདུག་ཁྱེད་རང་། གཙོ་བོ་ང་རང་ཚོ་བོད་པ་རང་ལ་ཐུག་བསྡད་པའི་གནས་ཚུལ་ཞིག་རེད་བསམ་གྱི་འདུག་དཔལ་འབྱོར་ཐོག་ནས་ཡིན་པ་ཡིན་ན་གང་ཅིའི་ཐོག་ནས་ཡིན་པ་ཡིན་ན་ང་རང་ཚོ་བོད་པ་ཚོའི་གི་མཐུན་རྐྱེན་དེ་ཚོ་སྒྲུབ་ཐུབ་པ་ཡིན་ན་ལྟད་མོ་ཤོས་ཡོད་རེད་བསམ་གྱི་འདུག་དེ་འདྲས་ཡིན་དུས་ག་ལ་ང་རང་ཚོ་བོད་པ་ཚོ་ཅིག་སྒྲིག་འཛུགས་དེ་ཚོ་བརྟན་པོ་ཡོང་ཡ། དངུལ་གྱི་ཡོང་སྟངས་དེ་ཚོ་ཅིག་མི་ལ་རེ་མ་དགོས་པ་བཟོ་ཅིག་ཆགས་པ་ཡིན་ན་ཡག་ཤོས་རེད། དེ་འདྲའི་འདུག་ག་ད་རེས་ཀྱི་གནས་ཚུལ་འདི་ཚོ་བྱུང་བའི་ཐོག་ནས་དེ་ལ་དྲན་གསོ་བྱུང་སོང་བསམ་གྱི་འདུག་དེ་འདྲའི་ཐོག་ང་རང་ཚོ་བོད་པ་ད་ཁ་དེ་རིང་ཁ་སང་ཚང་མ་བ་ངོ་རྒོལ་ལ་ཕེབས་ཡོད་རེད། ཨེ་ནི་གསུམ་བཅུའི་གི་ལས་འགུལ་ནང་ལ་མཉམ་ཞུགས་གནང་ཡོད་རེད། ཨེ་ནི་ད་ཉི་མ་འགའ་ཤས་དེ་ཚོ་ཚར་བའི་རྗེས་ལ་ད་ང་ཚོ་ག་འདྲ་ཞིག་ད་གནས་སྟངས་དེ་ཚོའི་ཐོག་ལ་ང་ཚོས་ག་རེ་བྱས་འདུག་ཞེས་བོད་པ་སོ་སོ་སོས་དྲན་གསོ་བཏང་ཡག་གི་དུས་ཚོད་ཞིག་སླེབས་ཡོད་རེད། དེའི་སྐབས་དེ་ཨེ་ནི་ད་ང་རང་ཚོ་འགོ་ཁྲིད་རྣམ་པ་ཚོ་ཡིན་པའི་ནས་དེའི་ཐོག་ལ་ང་ཚོ་རྣམས་ད་བོད་མི་བྱིངས་རྣམས་ཚོ་ཅིག་དངོས་གནས་ང་ཚོ་ག་རེ་བྱེད་ཐབས་ག་རེ་འདུག་འཆར་གཞི་ག་རེ་དགོས་ཀྱི་འདུག་ཞེས་བཀའ་མོལ་གནང་ཡ་དེ་གནད་འགག་མེད་འགྲོ་བསམ་གྱི་འདུག་ཨེ་ནི་ང་ཚོ་ཚང་མས་ཅིག་ད་ཡོ་རོབ་ལ་བསྡད་པ་ཡིན་ན་བོད་མང་པོ་ཅིག་དེ་དཔལ་འབྱོར་གནས་སྟངས་འོ་ཟེར་མཉམ་རུབ་ཐོག་ནས་ང་ཚོས་ཅིག་ག་རེ་བྱས་འདུག་ང་ཚོས་བོད་པའི་ལས་འགུལ་དེ་ཚོ་ལ་ཅིག་འགྲོ་སོང་ཐོག་ལ་ང་ཚོ་ཕན་པ་ག་རེ་བྱས་འདུག་ཡང་དཔལ་འབྱོར་གྱི་ལས་འགུལ་གསར་པ་དེ་འདྲ་རྩོམ་ཡ་འདུག་དེ་འདྲའི་བསམ་སྟངས་དུས་ཚོད་སླེབས་མེད་འགྲོ་བསམ་གྱི་འདུག་དུས་ད་ལྟའི་རྩ་བའི་མི་ཚང་མ་ཏོག་ཙམ་འགྲོ་ཡོད་རེད། བྱས་ནས་དེའི་སྐོར་ཅིག་ཕན་ཐོགས་ཡོད་པའི་གི་གནས་སྟངས་ཅིག་ལ་ཕྱིར་ཕར་བསྒྱུར་ཡ་གི་དེ་བསྒྱུར་དུ་ང་རང་ཚོ་ལག་པ་མེད་འགྲོ། ལགས་སེ། ད་གོང་གི་གནད་དོན་དེ་ཚོ་དང་འབྲེལ་ནས་ད་ད་ལྟ་ཁྱེད་རང་ཚོ་ཕ་གིར་གོ་སྒྲིག་གནང་བཞིན་པའི་བོད་ཀྱི་ཉིན་མོ་དང་ཨ་ནི་དེ་རིང་གི་བགྲོ་གླེང་ཚོགས་འདུ་ཅིག་འདུག་དེ་ཚོའི་སྒང་ལ་ཅིག་གོང་གི་གནད་དོན་དེ་ཚོའི་སྐོར་ལ་ཅིག་བགྲོ་གླེང་དང་དེ་འདྲ་གི་འཆར་གཞི་འདྲ་ཡོད་ན། དེ་འདྲས་མེད། ད་ངས་ད་ལྟ་ཞུ་ཡ་དེ་མང་ཆེ་ང་རའི་སྒེར་གྱི་བསམ་ཚུལ་སོགས་ཞུ་བར་མ་གཏོགས་ཚོགས་པའི་གི་དེ་གི་མ་རེད། དེ་འདྲས་ཡིན་པ་ཡིན་ནའི་རྩ་བའི་མི་སྐད་ཆ་དེ་ཚོ་སྤྱི་ཚོགས་ནང་སླེབས་ཀྱི་ཡོད་དུས་ངས་དོ་སྣང་མེད་པ་ཅིག་འདུག་བསྡད་ཐབས་མི་འདུག་མི་ཚོ་ཚང་མས་སེམས་འཚབ་སེམས་འཚབ་ཏོག་ཙམ་བྱེད་ཀྱི་ཡོད་པའི་གི་ཚོར་སྣང་བ་ཅིག་ད་ང་སླེབས། ལགས་སེ། ད་དེང་སང་ད་ཨ་རི་གི་སྲིད་འཛིན་གསར་པ་ཅིག་ཡར་སླེབས་ཚར་ཡོད་རེད། ད་ཨ་རི་དང་རྒྱ་ནག་གི་འབྲེལ་ལམ་དེ་མ་འོངས་པ་ག་འདྲ་ཆགས་ཡ་དེ་ཡང་ཅིག་ངེས་གཏན་མེད་པའི་དེ་འདྲ་ཆ་མང་པོ་ཅིག་ཡོད་འདུག་ཨ་ནི་ད་ལྟ་ད་རྒྱ་ནག་ནང་ལོགས་ལ་ནི་ད་བོད་ནང་ལ་ད་ཅིག་བོད་པའི་སློབ་ཕྲུག་ས་ཡ་1་ལྷག་ཙམ་ཅིག་ད་བཅའ་སྡོད་སློབ་གྲྭ་ནང་བཅུག་བྱས་ ཨ་ནི་བོད་ཀྱི་ཅིག་ཆོས་དང་རིག་གཞུང་ཚང་མ་རྩ་མེད་གཏོང་གི་ཡོད་རེད། ད་དེ་འདྲ་གི་གནས་སྟངས་འོག་ལ་ཁྱེད་རང་གི་དགོངས་ཚུལ་བྱས་པ་ཡིན་ན། ད་ང་རང་ཚོ་བོད་པའི་ངོ་བོ་དེ་ག་འདྲ་བྱས་ནས་ཡག་པོ་ཅིག་ཉར་ཐུབ་ཀྱི་རེད། ཨ་ནི་ད་མ་འོངས་པ་ང་རང་ཚོ་བོད་དོན་སྐོར་ལ་ཛ་དྲག་ཆེ་ཤོས་ཀྱི་དོན་དག་དེ་ཁྱེད་རང་ག་རེ་གཟིགས་ཀྱི་འདུག། ད་ལྟ་ཛ་དྲག་གི་གནས་ཚུལ་མང་པོ་ཡོད་རེད། ཁོར་ཡུག་ཐོག་ནས་བསམ་བཏང་ནས་ཅིག་འདུག། ད་ལྟ་ཁྱེད་རང་གསུང་ཡག་གི་དཔེ་དེ་ཚོ་རེད། གཏན་འཇགས་སློབ་གྲྭ་ཚང་མ་རྙོག་དྲ་རེད། དེ་འདྲ་ཡིན་པ་ཡིན་ནའི་ད་ལུང་པ་གཞན་པའི་གི་གནས་སྟངས་ཅིག་ལ་གཟིགས་པ་ཡིན་ན། ཁག་ཅིག་ལོ་30 40 50་སོ་སོའི་སྐད་དེ་རྒྱབ་ཆོག་གི་མ་རེད་ཟེར་མཁན་གྱི་ལུང་པ་དེ་འདྲ་བྱུང་ཡོད་རེད། དགའ་རབ་ཅིག་ནས་རང་དབང་ཐོབ་པའི་རྗེས་ལ་ལོ་ལྔ་དྲུག་ཅིག་ནང་ལ་ཨ་ནི་སོ་སོའི་ཡི་གེ་སྐད་དེ་ཡང་བསྐྱར་བསྐྱར་གསོ་བྱེད་ཐུབ་པའི་དཔེ་དེ་འདྲ་ཡོང་གི་འདུག། དེ་འདྲའི་ཐོག་ང་ཚོ་བོད་པའི་གནས་སྟངས་བསམ་བཏང་བའི་དཀའ་ངལ་ཆེན་པོ་ཞིག་འཕྲད་བསྡད་ཡོད་རེད་ཟེར། ང་རང་ཚོ་མ་རྩ་ར་དེ་རྩ་བའི་མ་རྩ་སྤུས་དག་པོ་ཅིག་ཡོད་དུས་དེ་འདྲའི་ཨ་ནི་དཔེ་ལས་སླ་པོ་ཅིག་འཕྲོ་བརླག་འགྲོ་གི་རེད་བསམ་པའི་གི་དངངས་སྐྲག་དེ་མི་འདུག། ང་ཚོ་བོད་པའི་རིག་གཞུང་ཐོག་ལ་ཡིན་ནའི་ཆོས་ཐོག་ལ་ཡིན་ནའི་གནས་ཚུལ་དེ་ཚོ་ཚང་མ་དཔེ་ཧ་ལས་པའི་གཏིང་ཟབ་པོ་ཡིན་དུས་ལས་སླ་པོ་དེ་བརླག་མེད་ད་ཅིག་མ་རེད། དེ་གཅིག་རེད་བསམ་འདུག། དེ་ནས་ང་རང་ཚོ་རྒྱལ་རབས་ལོ་རྒྱུས་ལ་གཟིགས་པ་ཡིན་ནའི་ད་ལོ་2000་ཀྱི་རྒྱལ་རབས་ཡོད་པའི་མི་རིགས་ཆགས་བསྡད་ཡོད་རེད། དེ་རྒྱལ་ཁབ་གཞན་པ་དང་མི་རིགས་གཞན་པ་དང་བསྡུར་བ་ཡིན་ན་ང་རང་ཚོ་སྤོབས་པ་བྱེད་འོས་པའི་མི་རིགས་ཆགས་བསྡད་ཡོད་རེད། འདི་མི་གཅིག་གིས་ཁ་འདུག་སེ་ཕར་བཤད་བཞག་པ་ཙམ་མ་རེད། ཁོ་པ་དེ་ཡིག་ཐོག་ལ་མར་བཀོད་བཞག་ཡོད་རེད། དེ་འདྲ་ཡིན་དུས་རེད། ད་ལྟ་ཛ་དྲག་པོ་གནས་ཚུལ་ཆགས་བསྡད་ཡོད་རེད། བྱས་ནས་རྦད་དེ་ཕམ་རུ་ཤོར་ནས་ང་ཚོ་ག་གེ་རེ་བ་མེད་པ་དེ་འདྲའི་སྤྱི་ཚོགས་ཅིག་ད་རྩ་ནས་མ་རེད་ཞེས་བསམ་གྱི་ཡོད། དེ་འདྲ་ཡིན་དུས་ག་ལ་དེ་ཚོའི་ཐོག་ལ་བརྟན་པོ་བྱས་ད་ཡང་ཕྱོགས་གཅིག་ལྷུང་ནས་ཨ་ནི་རྦད་དེ་ཡང་རྦད་དེ་སེམས་ཤུགས་རྦད་ཆག་བསྡད་པ་ཡིན་ན་ཏག་ཏག་ཞིག་བསྡད་ཀྱི་མི་འདུག་བསམ། ལགས་སེ། ད་གོང་གི་ཛ་དྲག་གི་གནད་དོན་དེ་ཚོ་ལ་གདོང་ལེན་ཆེད་དུ་ད་ཡོ་རོབ་ནང་གི་ད་བོད་དོན་རྒྱབ་སྐྱོར་ཚོགས་པ་ཡིན་ན་རེད། ད་ཁྱེད་རང་ཚོ་ཡོ་རོབ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ངོས་ནས་ཨ་ནི་ཅིག་ཕྱག་ལས་འདྲ་ག་རེ་ག་རེ་གནང་དགོས་རེད་དགོངས་ཀྱི་འདུག། ད་སྐར་མ་1་ཙམ་མ་གཏོགས་མི་འདུག། ད་ལགས་སོ། ད་གལ་ཆེ་ཤོས་དེ་ནི་ང་ཚོ་ཆབ་སྲིད་པ་དེ་ཚོ་མཉམ་དུ་ད་ཨ་ནི་གཞུང་ཁག་ནང་དུ་སྐད་ཆ་བཤད་དེ་རེད། དཔེར་ན་ད་ཁ་སང་ད་བོད་ནང་ལ་ད་ནི་ཆོས་ཀྱི་གནས་སྟངས་སྐོར་ལ་ང་ཚོ་ཡིག་ཆ་ཆེན་པོ་ཞིག་བཏོན་ཡོད་རེད། འདི་ནི་བཞིན་ད་ལྟ་ད་དཔེ་བཞག་ན་ང་ཚོ་འདུག་པ་མི་རིགས་གཞན་པ་དང་ཨ་ནི་ཚོགས་པ་གཞན་པ་དང་འབྲེལ་བ་བྱས་བོད་པའི་རྒྱབ་རྩ་དེ་ཤུགས་ཆེར་བཏང་ཡ། ཨ་ནི་བོད་པའི་ཐོག་ལ་གནས་ཚུལ་དེ་གང་གསལ་གསལ་ཅིག་ཕར་འགྲེལ་བཤད་རྒྱག་ཡ་དེ་འགན་དེ་ང་ཚོར་ཡོད་རེད། གང་ཐུབ་ཐུབ་ཅིག་ང་ཚོས་དེ་དང་གང་ལ་དཀའ་ལས་རྒྱག་གི་ཡོད་ཞེས་ཞུ་ཡ་ཡིན། ལགས་སེ། ད་མཚམས་འདི་ནས་དེ་རིང་གི་བགྲོ་གླེང་འདི་ནས་མཚམས་འཇོག་ཞུ་གི་ཡིན། དེ་རིང་བཀྲས་མཐོང་དབང་པོ་ལགས་ནས་ད་ཡོ་རོབ་ནང་གི་བོད་ཀྱི་ཉིན་མོ་དང་ཨ་ནི་གསུམ་བཅུ་དུས་དྲན་སྐོར་ལ་ངོ་སྤྲོད་དང་ཨ་ནི་མ་འོངས་པ་ད་བོད་ཀྱི་མདུན་ལམ་སྐོར་ལ་སོ་སོ་གི་དགོངས་ཚུལ་ལྷུག་པོ་གསུང་བ་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་གནང་། ལྷན་རྒྱས། ཐུགས་རྗེ་གནང་། ལྷན་རྒྱས་ནས་ང་ཚོ་ཀུན་གླེང་ལས་རིམ་ལ་གསན་གཟིགས་གནང་བ་ཐུགས་རྗེ་གནང་།